རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་ཕྱི་ལོ་2023ཟླ་བ་8པའི་ཚེས་5རེས་གཟའ་སྤེན་པའི་གི་ཉིན་འདི་ལ། གཞི་རིམ་མི་མང་རེ་འབོད་ཚོགས་པ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་མང་ཚོགས་ལ་ཐད་གཏོང་གནང་ཡོད་པའི་ནང་། གཞི་རིམ་མི་མང་གི་རྒྱུན་ལས་སྐུ་ཞབས་ཚེ་བརྟན་ཕུན་ཚོགས་ལགས་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕྲལ་དུ་བསྐོ་གཞག་ཐུབ་ཡས་ཆེད། ད་ལྟ་ཚུགས་ལ་ཉེ་བའི་ཕྱི་ཟླ་9པའི་གྲོས་ཚོགས་ནང་བཅའ་ཁྲིམས་ལ་བསྐྱར་བཅོས་དགོས་པའི་ཞུ་སྐུལ་གྱི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་རིང་ཕྱི་ཟླ་9པའི་ནང་ལ་ཛ་དྲག་གི་ཁྲིམས་ཞིབ་ཁང་འདི་སླར་གསོ་གནང་དགོས་ཀྱི་འདུག་ཞུ་ཡས་དེ་རེད། དེ་འདྲ་ཡིན་དུས་ཕྱི་ཟླ་9པའི་རང་གི་ནང་ལོགས་ལ་ཁྲིམས་ཞིབ་པ་བསྐོ་གཞག་གནང་ཐུབ་པ་བྱེད་དགོས་ཡོད་ཟེར་ལ་འདི་ང་ཚོས་ཞུ་གི་ཡོད་མ་རེད། ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བཅའ་ཁྲིམས་འདི་བསྐྱར་བཅོས་འདི་ངེས་པར་དུ་ཕྱི་ཟླ་9པའི་ནང་གལ་ཆེན་དོན་ཆེན་བརྩིས་བྱས། འདི་ཡིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ། འདི་ལས་རིམ་གྱི་ནང་ལོགས་ལ་ད་རིང་བཅུག་གནང་རོགས་གནང་། ཨང་དང་པོ་བཞག་གནང་རོགས་གནང་། འདི་ཁ་ཚ་དགོས་གཏུགས་ཀྱི་ཛ་དྲག་ཆགས་བསྡད་ཀྱི་འདུག་ང་ཚོའི་ཞུ་དོན་གཙོ་བོ་འདི་སྒྲིག་འཛུགས་སྲུང་སྐྱོབ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ད་གཉིད་སད་དགོས་ཡས་ཅིག་ག་བ་གཉིད་ཁུག་བསྡད་ཡོད་རེད། ང་ཚོ་སྒྲིག་འཛུགས་དཀའ་ངལ་འཕྲད་ཡོང་དུས་གོ་མེད་ཚོར་མེད་བྱས་ནས་བཞུགས་བསྡད་ན་འགྲིག་གི་མི་འདུག་ཨ། གཞོན་ནུ་ཡིན་ནའི་རེད། བུད་མེད་ཚོགས་པ་ཡིན་པ་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ནའི་རེད། ས་གནས་ཁག་གི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ཚང་མ་ལོ་གཉིད་སད་དགོས་ཡས་ཅིག་འདི་ང་ཚོས་ཀྱི་དོན་ནས་གཅིག་བཤད་པ་ཡིན་ན་འདི་ལ་ཕོག་འགྲོ་གི་རེད། གཉིས་ལ་ཕོག་གི་རེད། དེ་འདྲའི་དགོངས་པ་རྒྱུན་ནས་མ་བཞེས་རོགས་གནང་། གནས་སྟངས་ཞེ་དྲག་གི་ཛ་དྲག་པོ་ཆགས་བསྡད་ཡོད་རེད། དངོས་གནས་ཀྱི་ཅིག་ང་ཚོ་སྒྲིག་འཛུགས་དེ་ལ་ཤ་ཚ་ཞིག་ཡོད་དགོས་ཀྱི་ཡོད་པ་དང་། མ་འོངས་བོད་པའི་བདེན་མཐའ་དེ་སེལ་དགོས་ན་སྒྲིག་འཛུགས་དེ་ཧ་ཅང་གལ་ཆེན་པོ་ཡིན་དུས་ང་ཚོ་ཡ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏོར་ག་ལ་ཡི་འགྲོ་གི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས་སྤྱི་འཐུས་བྱེ་བྲག་པ། ཆོལ་ཁ་བྱེ་བྲག་པ། ཆོས་ལུགས་བྱེ་བྲག་པ་ལ་ཞུ་གི་མེད། སྤྱི་འཐུས་45ཆ་ཚང་ཅིག་ལ་ཞུ་གི་ཡོད། རྣམ་པ་ཚོས་ཀྱི་གལ་སྲིད་ཁྲིམས་ཞིབ་ཁང་འདི་སླར་གསོ་གནང་ཐུབ་ཀྱི་མེད་པ་ཡིན་ན། སྤྱི་འཐུས་བྱེ་བྲག་པ་སོ་སོ་སོའི་དགོངས་པ་བཞེས་རོགས་གནང་། ད་སྤྱི་འཐུས་ཀྱི་ཞབས་བཀྱག་འདི་གང་བཞུགས་མ་བཞུགས་འདུག་བས། རེད་བ། རེད་བ། ཁྲིམས་བཟོ་ལྷན་ཚོགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོས་འདི་ལག་ལེན་བསྟར་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་དགོས་ཀྱི་མེད་ཟེར་ལབ། ཨ་ནི་ཁྲིམས་བཟོ་མཁན་བསྡད་ཀྱི་ཡིན་ཟེར་ལབ་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། དེ། སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་དེ་འདྲས་ང་ཚོ་ཕྱིའི་མི་ལ་འགྲེལ་བཤད་རྒྱག་ག་འགྲོ་བ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ཡས་རེད་ཤག་གལ་སྲིད་ཁྲིམས་ཞིབ་པ་ཆེ་བ་དེ་གས་དེ་གས་བསྐྱར་བཅོས་དེ་ཕེབས་ཐུབ་ཡས་བསྐྱར་བཅོས་དེ་ད་རེས་མ་བྱུང་བ་ཡིན་ན། རྣམ་པ་ཚོས་བཞུགས་དང་མ་བཞུགས་དེ་དགོངས་པ་བཞེས་རོགས་གནང་ཟེར་ལ་འདི་ད་རེས་འདི་གི་ཐོག་ནས་གསལ་བོ་ཞུ་ཡས་ཡིན། གལ་སྲིད་སྤྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བསྐྱར་བཅོས་དེ་སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོས་ཀྱི་མི་མང་གོམ་པ་གཉིས་པ་རྒྱབ་པའི་གི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དུས་ཨ་ནི་ཞུ་འབོད་ཀྱི་ལས་འགུལ་དེ་གནས་སྟངས་ཁ་ཕྱོགས་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད། རེད་བ། གོམ་པ་གཉིས་པ་དེ་ག་འདྲ་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི་གི་གོམ་པ་གཉིས་པ་རྒྱག་མ་དགོས་ཡ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་བཞེས་གནང་རོགས་གནང་ཟེར་ལ་འདི་ད་རིང་འབོད་སྐུལ་ནན་པོ་ཞུ་ཡས་ཡིན། འདི་མ་ཞུས་པ་ཡིན་ན་ད་ང་ཚོ་ཕྱི་ལ་ངོ་ལོག་འཆར་བ་ནས་བྱེད་ཁ་ཡོད་མ་རེད། ང་ཚོའི་སྒྲིག་འཛུགས་འདི་འདི་འདྲའི་ཐོག་ནས་བཞག་ཐུབ་ཀྱི་མ་རེད་བ། ཡིན། དེ་ནས་ང་ཚོས་ད་རིང་གི་གསར་འགོད་བསྒྲགས་གཏམ་གལ་ཆེན་འདི་དང་འབྲེལ་ཨ་ནི་གསུང་བཤད་དང་དགོངས་ཚུལ་ཨ་ནི་གསུང་མཁན་གཉིས་པ་འདི་ཨ་ནི་ང་ཚོའི་གི་རྒན་ཚེ་བརྟན་ཕུན་ཚོགས་མཆོག་ཡིན། རྒན་ཚེ་བརྟན་ཕུན་ཚོགས་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ཡང་ལ་ཐུགས་རྗེ་ཆེ་གནང་། རྒན་ཚེ་རིང་སྲིད་དོན་ལགས་ཐུགས་རྗེ་ཆེ་གནང་། ད་དེ་རིང་དེ་དང་པོ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་ཐད་གཏོང་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ། ངས་དེ་གཞི་རིམ་མི་མང་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་ངས་ཀྱི་མང་པོ་ཞུ་མ་དགོས་བྱས། སྐད་ཆ་ག་རེ་ཞུས་པ་དེ་ཆ་ཚང་ཅིག་ཁ་རི་ཁ་ཐུག་དོན་དག་སྒང་ལ་ཞུས་བཞག་གི་ཡིན། གཡས་སྐྱོར་གཡོན་སྐྱོར་དེ་འདྲ་ཞུ་མ་དགོས་བྱས། ནམ་རྒྱུན་ང་ཚོའི་བོད་པའི་གི་བཤད་སྲོལ་ཡོད་པ་འདྲ་བོ་རེད། ཁ་བཟང་ན་ཁོ་བདེ། ལམ་བཟང་ན་འགྲོ་བདེ་ཞུས་པ་ནང་བཞིན། དེ་འདྲ་ཡིན་དུས་ད་ད་ལྟ་གང་ལ་ཡ་གསར་འགོད་བསྒྲགས་གཏམ་གྱི་ནང་ལོགས་ལ་གནས་ཚུལ་ཇི་མ་ཇི་བཞིན་ཅིག་རྣམ་པ་ཚོས་གསན་ཡོད་རེད། ཨ་ནི་དྲ་རྒྱའི་གི་ཐོག་ལ་ཏན་ཏན་ང་ཚོ་དེ་གཞི་རིམ་མི་མང་གི་ཐོག་ལ་བཞག་གི་ཡིན། དབྱིན་ཇི་བོད་ཡིག་གཉིས་ཆ་གི་ནང་ལོགས་ལ། མང་ཚོགས་ཀྱི་ཐོག་ནས་འདི་ལ་ཐུགས་སྣང་གནང་རོགས་བྱེད། ང་ཚོའི་གི་གསར་འགོད་བསྒྲགས་གཏམ་གྱི་ནང་དོན་འདི་ལ། དེ་འདྲ་ཡིན་དུས། ད་ད་ལྟ་དེ་གནད་དོན་མང་པོ་ཅིག་སོ་སོས་ཞུ་ཡས་དེ་རྒན་ཚེ་རིང་སྲིད་དོན་ལགས་ཀྱིས་ཞིབ་ཕྲ་ཅིག་ཞུས་གྲུབ་སོང་། ད་འདི་ངས་ཀྱི་ལྡབ་སྐྱོར་ཞུ་མ་དགོས་བྱས། འདི་ཡིན་དུས་ད་མང་ཚོགས་ལ་གནས་ཚུལ་ཁ་གསལ་བོ་བཟོ་དགོས་ཡས་ཀྱི་དོན་ཚན་ཁག་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ ལས་རིམ་འདི་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་ཏན་ཏན་ཐུགས་སྣང་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་གལ་སྲིད་ཐུགས་སྣང་གནང་གི་ཡོད་པ་ཡིན་ན། རྣམ་པ་ཚོས་ཀྱི་ཨ་ནི་དགོངས་པ་བཞེས་རོགས་གནང་ཟེར་ལབ་ནས་འདི་གཅིག་ཞུ་ཡས་ཡིན། འདི་ཡིན་དེ་དུས་ད་ང་ཚོ་ད་ལྟ་གཞི་རིམ་མི་མང་རེ་འབོད་ཀྱི་ལས་འགུལ་ཁང་འདི་བཙུགས་དགོས་ཡས་ཀྱི་རྒྱུ་མཚན་འདི་ག་འདྲས་ཆགས་རེད། འདི་ངས་མང་ཚོགས་ལ་ཅིག་གསལ་བཤད་ཞུས་ན་བསམ་སོང་། ཕྱི་ཟླ་9་པའི་གི་གྲོས་ཚོགས་ཀྱི་སྐབས་ལ་མང་ཚོགས་ཡ་གི་ཞུ་འབོད་ཀྱི་ཞུ་གཏུག་གི་ཞུ་ནས་རེད། ཞུ་འབོད་ཞུ་ནས་རེད། འདི་ལ་ཡ་མང་ཚོགས་ག་རེ་བྱས་ནས་བཅར་དགོས་རེད། བཅར་དགོས་ཡས་ཀྱི་རྒྱུ་མཚན་འདི་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ་དེང་སང་སྨྲ་བརྗོད་རང་དབང་བེད་སྤྱོད་ལོག་པ་ལ་བཏང་བྱས། མི་མང་ཉམ་ཆུང་ལ་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་བྱེད་བསྡད་མཁན་རིགས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་རྩ་བའི་ཆ་ནས་སྨྲ་བརྗོད་རང་དབང་འདི་སུ་གཅིག་བཀག་ཐུབ་ཡ་ག་ཡོད་མ་རེད། འདིའི་ནང་ནས་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོལ་ཁ་བྱེ་བྲག་པ་དང་ཆབ་སྲིད་མི་སྣ་གང་ཟག་སྒེར་གྱི་བེད་སྤྱོད་ཀྱི་འོག་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་མགོ་ཚོས་ལ་མ་ཚོས་ལ་ལ་གང་ལྟར་དཀྲོག་གཏམ་མང་པོ་ཞེ་པོ་ཅིག་སྤེལ་མཁན་ཡོད་པ་འདི་རྒྱ་ཆེ་མང་ཚོགས་ཀྱིས་ཐུགས་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དྲ་ལམ་བར་དུ་ལ་སྐད་ཆ་བཤད་མཁན་དང་གང་ཟག་སྒེར་གྱི་བེད་སྤྱོད་དང་ཆོལ་ཁ་དང་སྒྲིག་འཛུགས་དེ་འདྲས་ཀྱི་བེད་སྤྱོད་བཏང་བྱས་དྲ་ལམ་བར་དུ་སྐད་ཆ་བཤད་མཁན་དེ་གས་འདི་ལ་ང་ཚོས་ཀྱི་ལན་འདེབས་གསལ་བཤད་བྱེད་ཡས་ཀྱི་བསམ་བློའི་ནང་རྩ་བ་ཉིད་ནས་མེད། མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོས་དེའི་རིགས་དེ་ལ་བདག་པོ་རྩ་བ་ཉིད་ནས་རྒྱག་གི་མེད་ཞེས་ནས་དེ་ད་རིང་གསལ་པོ་ཞུ་གི་ཡིན། ང་ཚོའི་མང་ཚོགས་ཀྱི་ཐོག་ནས་སྐད་ཆ་ག་རེ་བཤད་པ་ཡིན་ནའི་འགན་འཁྱེར་བའི་ཐོག་ནས་ཆབ་སྲིད་ཀྱི་འགོ་ཁྲིད་ཟུར་པ་ཡིན་ནའི་རེད། ད་ལྟ་ལས་ཐོག་གི་འགན་འཁྱེར་མཁན་གཞུང་གི་མཛད་གཙོ་རྣམ་པ་ཡིན་ནའི་རེད། འགྲིག་གི་མེད་པ་ཡིན་ན་ཁ་ཐུག་གང་ཟག་ལ་ཡ་གཞུང་གི་ལས་གནས་ཡོད་པ་དང་ཨ་ནི་ཕྱག་ལས་གནང་ཟིན་པའི་གི་ཟུར་པ་ཡིན་ནའི་རེད། དེ་གས་དེ་གི་མཚན་རང་བཏོན་བྱས་ང་ཚོ་ཁ་ཐུག་མཛུབ་གུ་བཙུགས་ཡས་དང་དོན་དག་གི་སྒང་ལ་སྐད་ཆ་བཤད་ཡས་ཡིན་མ་གཏོགས་གཅིག་གིས་དྲ་ལམ་བར་དུ་ལ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱ་ཡས་བྱས་ཨ་ནི་མང་ཚོགས་ཀྱི་ནང་ལོགས་ལ་འགྲེལ་བཤད་ལོག་བཤད་རྒྱག་མཁན་ལ་ང་ཚོའི་གཞི་རིམ་མི་མང་གི་ཐོག་ནས་ལན་འདེབས་གསལ་བཤད་བྱེད་ཡ། སོ་སོ་སྒེར་འདྲ་བོ་ཅིག་ཡིན་པ་ཡིན་ནའི་དྲ་རྒྱའི་ནང་ལོགས་ལ་མང་ཚོགས་ལ་གནས་ཚུལ་མང་པོ་ཅིག་ཁ་གསལ་བོ་བཟོ་ཡ་དང་གསལ་བཤད་དེ་འདྲ་ཞུས་བསྡད་དགོས་པ་རེད། མ་འོངས་པ་ལ་འདིའི་རིགས་དྲ་ལམ་བར་དུ་སྐད་ཆ་བཤད་མཁན་དེ་གས་འདི་ལ་ད་ལྟ་བར་དུ་ཡ་ལན་རྩ་བ་ཉིད་ནས་ཞུས་མེད། མ་འོངས་པ་ལ་འདི་རིགས་དེ་ཞུ་གི་མེད། འདི་ང་ཚོའི་བོད་མི་ཚོ་ལ་མ་དགོས་ཡ་ཅིག་དང་རྒྱ་ནག་ལ་དགོས་ཡ་གི་འདི་ཅིག་རེད། དེ་འདྲ་ཡིན་དུས་ཁོང་ཚོའི་ལག་ཆ་འདི་ང་ཚོ་མ་བསྒྱུར་བ་ཅིག་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལ། ནམ་རྒྱུན་སོ་སོའི་བསམ་བློ་བཏང་སྟངས་དེ་འདི་ཡིན། དེ་འདྲ་ཡིན་དུས་མཛད་གཙོ་རྣམ་པ་ལས་ཐོག་ཡིན་ནའི་རེད། ཟུར་པ་ཡིན་ནའི་རེད། འདི་གས་འདི་གི་མཚན་རང་བཏོན་བྱས་ང་ཚོ་མ་འོངས་པ་ལ་འགྲིག་གི་མེད་པ་ཡིན་ན་ཁ་རི་ཁ་ཐུག་ཞུ་གི་ཡིན་ཟེར་ནས་འདི་གསལ་པོ་ཞུ་ཡ་ཡིན། ང་ཚོ་གཞི་རིམ་མི་མང་ཉམ་ཆུང་འདི་གས་འདི་ལ་གཞི་མེད་སྐྱོན་བརྗོད་ཉེ་བའི་ཆར་ལ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་སྔོན་མ་ཁོ་རང་རྡ་རམ་ས་ལའི་གི་དཔྱ་ཁྲལ་ལག་དེབ་ཀྱི་ཕྱག་དངུལ་བསྡུ་མཁན་གྱི་ཕྱག་ལས་ཏོག་ཙམ་གནང་ཡོད་རེད། འདི་ལ་འཕྲོས་པའི་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ག་རེ་ཞུས་ཡོད་མེད་ངས་ཤེས་ཀྱི་མེད། གང་ཟག་སྒེར་ལ་འབྲེལ་བ་ཡི་ག་ཡི་མེད། སྒེར་གྱི་ཐོག་ནས་དགའ་མ་དགའ་དེ་འདྲའི་ག་ཡི་མེད། ཡིན་ནའི་འདི་གཞི་རིམ་མི་མང་མི་མང་ཉམ་ཆུང་ལ་རེད་བ། གང་ཟག་སྒེར་གྱི་ཨ་ནི་གདོང་པ་ལ་ལྟ་བྱས་ངོ་རྒོལ་སྤེལ་ལས་བཤད་ཡས་དང་སྒྲིག་འཛུགས་གང་ཟག་ཅིག་དང་ཆོལ་ཁ་གང་ཟག་ཅིག་གི་གདོང་ལ་ལྟ་ནས་ཨ་ནི་ང་ཚོའི་གཞི་རིམ་མི་མང་ལ་མ་ཉེས་ཁ་གཡོག་དང་དེ་འདྲའི་བཀའ་མོལ་ཅིག་འགྲོ་བསྡད་ཀྱི་འདུག་ངས་འདི་ཆ་ཚང་ཞིག་ཉན་མེད། དེ་འདྲའི་འདིའི་རིགས་འདི་ཚོ་ཨ་ནི་ཁུངས་སྐྱེལ་དཔང་རྟགས་དེ་འདྲ་ཡོད་ན་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་གི་བཀའ་མོལ་གནང་ཡའི་རིགས་འདི་གཟབ་གཟབ་གནང་དགོས་ཀྱི་རེད་ཟེར་ནས་ཞུ་ཡས་ཡིན། དེ་འདྲ་ཡིན་བསྡད་དུས་ད་ང་ཚོ་མི་མང་གཞི་རིམ་མི་མང་གི་ལས་འགུལ་ཁང་འདི་བཙུགས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་མང་ཚོགས་ཀྱིས་ཐུགས་སྣང་གནང་གི་ཡོད་པ་ཡིན་ན། བཙན་བྱོལ་ནང་ལོགས་ལ་བོད་གཞིས་ལུས་མི་མང་དང་ཨ་ནི་བཙན་བྱོལ་ལ་ཡོད་པའི་མི་མང་གིས་ཡིད་ཆེས་བྱེད་ས་གི་སྒྲིག་འཛུགས་འདི་གནས་སྟངས་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་མང་ཚོགས་ཀྱིས་ཐུགས་སྣང་གནང་གི་མེད་པ་ཡིན་ན་ནི་དེ་ག་ཙམ་གྱི་ཛ་དྲག་པོ་ཟེར་གྱི་མ་རེད་བསམ་གྱི་འདུག་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་གནས་སྟངས་ཛ་དྲག་པོ་ཞེ་དྲག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ ལོ་ངོ་60འི་རིང་ལ་སྐུ་ལས་བསྐྱོན་བྱས། 59འི་ནང་ལོགས་ལ་རང་ཡུལ་ནི་རྒྱ་ནག་གི་ལག་པ་ལ་ཤོར་རེད། བཙན་བྱོལ་ནང་ཕེབས་མ་ཐག་ཏུ་60་རེ་གྲངས་ནས་བྱས་བྱས། ང་ཚོའི་བོད་ཀྱི་དེ་སྔ་གི་བོད་གཞུང་གི་འགྲོ་སྟངས་འགྲོ་ལུགས་འདི་ད་གང་ལྟར་ལམ་སྲོལ་འདི་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་ཡོད་པའི་དེ་འདྲས་ཀྱི་དགོངས་གཞི་གི་ཐོག་ནས། 60་རེ་གྲངས་ནས་བྱས་ནས་མི་མང་གི་སྐུ་ཚབ་ཕེབས་དགོས་ཡས་དང་། དེ་འདྲས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ལ་བཀའ་སློབ་དེ་འདྲས་ཤིག་ཕེབས་ཡོད་རེད། དགོངས་པ་དེ་འདྲས་བཞེས་པའི་ཐོག་ནས། ཆོལ་ཁ་ཆོས་ལུགས་ཆ་ཚང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་འདྲ་ཞིག་དགོས་ཀྱི་ཡོད་པ། འདི་ཡས་ཅིག་ཆོས་ལུགས་བྱེ་བྲག་པ་ཅིག་གི་གཞུང་དང་སྒྲིག་འཛུགས་རེད་ཟེར་ལ་འདི་འདྲའི་གི་དགོངས་ཚུལ་དང་དེ་འདྲའི་མ་ཡོང་ཡ་གི་ཆེད་དུ། ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་མི་འབོར་ཆེ་ཆུང་ལ་མ་ཤེས་པའི་གི་ཐོབ་ཐང་འདྲ་མཉམ་ཅིག་གནང་དགོས་ཡ་གནང་ཡ། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་སྐུ་ཚབ་དགོས་ཡ། དེ་འདྲའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ལ་གྲུབ་ཆ་དེ་འདྲ་ཅིག་བཙུགས་གནང་ཡོད་རེད། དེ་འདྲ་ཡིན་བསྡད་དུས་ད་ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་གི་ནང་ལོགས་ལ་བཙན་བྱོལ་གྱི་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། སྐྱབས་བཅོལ་གྱི་སྤྱི་ཚོགས་མང་པོ་ཡོད་རེད། དེ་འདྲ་འདྲའི་ནང་ནས་མ་འདྲ་གི་ད་གང་ལྟར་ང་ཚོ་རང་བཙན་རྒྱལ་ཁབ་ཡོད་པ་ནང་བཞིན་བྱས་བྱས་འཛིན་སྐྱོང་བཀའ་ཤག་ཡོད་བསྡད་པ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་པ། ད་ག་ནང་བཞིན་ཁྲིམས་བཟོ་ལྷན་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས། དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཤིག་ད་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་བཙུགས་གནང་ཡོད་རེད། དེ་འདྲ་ཡིན་བསྡད་དུས་ད་2001ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཕྱེད་བགྲེས་ཡོལ་ལ་ཕེབས་རེད། མི་མང་གིས་བདམས་པའི་གི་བཀའ་བློན་ཁྲི་པ་དང་པོ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ལོ་10གི་དུས་ཡུན་གནང་རེད། སྐབས་དེ་དུས་ང་ཚོ་མང་ཚོགས་ཚང་མ་བློ་བདེ་པོ་བྱས་བྱས། དངོས་གནས་ཁ་གཏད་བཅག་ས་དེ་རྒྱ་མི་ལ་བཅག་བོད་དོན་ཞུ་གཏུག་ལས་འགུལ་སྤེལ་མཁན་གྱི་སྤེལ། གཞུང་འབྲེལ་མ་ཡིན་པའི་ཚོགས་པས་སོ་སོའི་ལས་ཀ་བྱས་ནས་ཕྱིན། སྒྲིག་འཛུགས་ཀྱི་ཐོག་ནས་བརྒྱུད་ལམ་གཅིག་དང་སྲིད་བྱུས་གཅིག་གི་ཐོག་ནས་རྒྱ་ནག་གཞུང་ལ་འབྲེལ་མོལ་གནང་ཡ་དང་དེ་འདྲས་གནང་བྱས། 2002ནས་2010བར་དུ་ལ་བོད་རྒྱ་གྲོས་མོལ་ཐེངས་10ཙམ་ཞིག་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་གྲུབ་འབྲས་རླབས་ཆེན་དེ་འདྲ་ཐོན་ཡོད་རེད་བསམ་གྱི་འདུག་མང་ཚོགས་ཡིན་པ་ཡིན་ནའི་ང་ཚོའི་ཆོལ་ཁའི་ཕན་ཚུན་ལ་འཐེན་འཁྱེར་མེད་པ་དང་དེ་འདྲ་བྱས་བྱས་ལྷིང་འཇགས་ཀྱི་ཐོག་ནས་ལོ་10ཕྱིན་ཡོད་རེད། དེ་མང་ཚོགས་མཁྱེན་གྱི་རེད་བ། ད་དེ་ནས་2011ནས་སྐྱབས་མགོན་རིན་པོ་ཆེ་བགྲེས་ཡོལ་ཆ་ཚང་ཞིག་ཕེབས་བྱས་དགའ་ལྡན་ཕོ་བྲང་གི་ལོ་360ལྷག་ཙམ་གྱི་ལོ་རྒྱུས་ཡོད་པའི་གི་ཨ་ནི་གཞུང་ཞུ་ན་བླ་བྲང་འདི་མཚམས་འཇོག་གནང་བྱས། ད་འཛམ་བུ་གླིང་གི་དུས་ཚོད་ཀྱི་འགྱུར་བ་ལ་གཟིགས་བྱས། མི་གཅིག་གིས་དབང་ཆ་ཟིན་ཡ་དང་རྒྱལ་པོ་གི་རྒྱལ་པོ་དང་ད་གང་ལྟར་དཔོན་དང་དེ་འདྲའི་རིགས་འདི་ད་མཚམས་འཇོག་གནང་དགོས་ཀྱི་རེད། འཛམ་བུ་གླིང་ཁྱོན་ཡོངས་ལ་འགྱུར་བ་འགྲོ་གི་ཡོད་ཙང་སྐུ་མདུན་གྱིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས། ད་ཆབ་སྲིད་སྐུ་དབང་ཆ་ཚང་ཅིག་གནང་རེད། འདི་གནང་དགོས་ཡས་ལ་སྐྱབས་མགོན་རིན་པོ་ཆེ་གིས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་བྱས། ནམ་ཞིག་ཅིག་ལ་སྐུ་མདུན་ཞལ་བཞུགས་དང་མ་བཞུགས་ཀྱི་གནས་སྟངས་བྱུང་སོང་ན་བོད་མི་ཚོ་སོ་སོའི་རྐང་པ་སྒང་ལ་ལངས་ཐུབ་ཡས་ཀྱི་གནས་སྟངས་ཅིག་ད་སྐུ་མདུན་སྐུ་འཚོ་བཞུགས་སྐབས་ལ་གཟིགས་ཐུབ་ཡས་ཅིག་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་ནི་ཆབ་སྲིད་སྐུ་དབང་ཆ་ཚང་ཅིག་རེད་བ། རྩིས་སྤྲོད། མི་མང་གིས་བདམས་པའི་གི་མཛད་གཙོ་རྣམ་པ་ལ་རྩིས་སྤྲོད་གནང་རེད། ད་དེ་ནས་ལོ་ལྔ་བཀའ་ཤག་སྐབས་14པ་ཕེབས་བྱས་ཕྱག་ལས་གནང་རེད། དེ་ནས་ལོ་10། ད་དེའི་དུས་ཡུན་ནང་ལོགས་ལ་ང་ཚོ་ཚང་མ་ལོ་སེམས་འཚབ་སླེབས་དགོས་ཤིག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བའི་གནས་ཚུལ་དེ་འདྲ་ཡོད་རེད། ངས་འདི་གཞི་མེད་སྐྱོན་བརྗོད་ཁ་སྐད་ཞུ་གི་མེད། དངོས་ཡོད་གནས་ཚུལ་མང་ཚོགས་ཚང་མ་ལོ་མཁྱེན་གྱི་ཡོད་རེད། སྐུ་མདུན་གསུང་སྐད་ཤོར་དགོས་ཡའི་གནས་སྟངས་བྱུང་རེད། དེ་འདྲ་ཡིན་བསྡད་དུས། ད་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་འདི་ཀ་བ་གཅིག་འདི་ད་ང་ཚོ་ཁྲིམས་ཞིབ་ཁང་འདི་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་རེད། འདི་མང་ཚོགས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་རང་བཙན་ཡོད་པ་ཡིན་ནའི་དམངས་གཙོ་ཀ་བ་གསུམ་འདི་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བ། རྒྱ་གར་འདྲ་བོ་ཅིག་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཅིག་རེད། འཛམ་བུ་གླིང་གི་ནང་ལོགས་ནས་རེད་བ། སུ་པྲིམ་ཀོར་ཊི་ཡོད་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་ཕྱག་ལས་གནང་མཁན། ཨ་ནི་སྲིད་བློན་གྱི་ཐུགས་འགན་བཞེས་བྱས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཡོད་རེད། དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་རྒྱ་གར་ལ་ཆ་བཞག་ན་ཡོད་རེད། ང་ཚོ་དེ་ཚང་མ་ལོ་མཁྱེན་གྱི་རེད་བ། ད་ང་ཚོ་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ཀ་བ་གལ་ཆེ་ཤོས་དེ་ བཅའ་ཁྲིམས་ཀྱི་ནང་ལོགས་ལ་ཀ་བ་གལ་ཆེ་ཤོས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད། ད་ཁྲིམས་ཞིབ་ཁང་དེ་ཡོད་མ་རེད། ཁྲིམས་ཁང་ལབ་མཁན་དེ་མེད་པ་ཡིན་ན་རྒྱལ་ཁབ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། གནས་ཐབས་ཁོ་རང་ཡོད་མ་རེད། ཨ་ནི་ཁྲིམས་མེད་ལུགས་མེད་བྱེད་ཀྱི་རེད། མང་གིས་ཉུང་བ་ལ་བརྙས་བཅོས་བྱེད་ཀྱི་རེད། ཕྱུག་པ་གིས་སྐྱོ་བོ་ལ་བརྙས་བཅོས་བྱེད་ཀྱི་རེད། རེད་པ། དེ་འདྲ་ཡིན་བསྡད་དུས་རྒྱལ་ཁབ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། གནས་ཐབས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས། ད་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་ལ་ཁྲིམས་ཞིབ་ཁང་དེ་རྦད་སྦོ་ལུག་བྱས། ཁྲིམས་ཞིབ་པ་གཞན་གཅིག་མ་གཞི་ལྷག་ཡོད་མ་རེད། གཞན་གཅིག་དེ་ལ་སྐུ་དབང་ག་གེ་ཡོད་མ་རེད། དེ་འདྲ་ཡིན་བསྡད་དུས་འཆར་གཞི་དང་ལྡན་པའི་ཐོག་ནས་ལོ་རྒྱུས་ནང་ལོགས་ལ་བྱུང་མྱོང་མེད་པའི་གི་ད་གང་ལྟར་ང་ཚོའི་དཀའ་ངལ་ཆེ་ཤོས་ཅིག་ད་ད་རིང་སྐབས་16་པའི་གི་ད་གང་ལྟར་བཟོས་བཞག་པའི་གི་རེད་བ། དཀའ་ངལ་དེ་འདྲ་ཅིག་ད་མུ་མཐུད་བྱས་སྐབས་17་པའི་གི་འདི་ལ་མཇུག་སྐྱོང་གནང་བྱས་ཆེད་མངགས་ཁྲིམས་ཞིབ་ཁང་དེ་སྟོང་པ་བཞག་ནས་དེ་འདྲའི་གི་དཀའ་ངལ་ཅིག་ད་ཆགས་བསྡད་ཡོད་རེད། འདི་ཛ་དྲག་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས་དེ་འདྲའི་གི་དཀའ་ངལ་ཅིག་ལ་ད་འདི་ལ་སུས་ལག་པ་འཆང་ཐུབ་ཀྱི་རེད། ཁ་ཐུག་ཞུ་བ་ཡིན་ན་འཛིན་སྐྱོང་བཀའ་ཤག་གིས་བཀའ་བཏང་ས་འགྲོ་གི་རེད་པས། རེད་བ། དམངས་གཙོ་ཀ་བ་གསུམ་གྱི་ཀ་བ་སོ་སོ་སོའི་གི་ས་མཚམས་ཡོད་རེད། དེ་འདྲ་ཡིན་དུས་འཛིན་སྐྱོང་བཀའ་ཤག་གིས་བཀའ་བཏང་ས་འགྲོ་གི་མ་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཁྱེད་ཚོ་ཡ་ཁྲིམས་ཁང་དེ་སླར་གསོ་གནང་དགོས་སྐོར་ད་གསུང་ཐུབ་ཡས་ཀྱི་གནས་བབ་ཡོད་མ་རེད་བ། ཁྲིམས་ཀྱི་ཐོག་ནས་ལམ་ཁ་རྒྱུན་ཡོད་མ་རེད་བ། དེ་འདྲ་ཡིན་དུས་ཁྲིམས་ཁང་དེ་ནས་ད་ད་ལྟ་གནས་སྟངས་དེ་འདྲའི་སྒང་ལ་སྐྱེལ་བཞག་ཡོད་རེད། ད་དེ་འདྲའི་གི་དཀའ་ངལ་ཅིག་ཛ་དྲག་གི་དཀའ་ངལ་ཅིག་ཆགས་ཡོང་དུས། ད་སྐྱབས་མགོན་རིན་པོ་ཆེ་ཡར་ཞུས་ནས་ཡང་ཡང་བསྐྱར་སྐུ་མདུན་ལ་ཐུགས་སུན་བཟོ་ཡས་རེད་པས། རེད་བ། དེ་འདྲའི་གི་ལམ་ཁ་སྒང་འགྲོ་དགོས་ཀྱི་ཡོད་རེད་པས། སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་བསྡད་ཡོད་རེད། ང་ཚོ་འདི་རྒྱ་ཆེ་མི་མང་གི་སུ་གཅིག་གི་བསམ་བློའི་ནང་ལོགས་དང་འདོད་པ་ལ་ཡོད་མ་རེད་བ། དེ་འདྲས་ཅིག་སྐུ་མདུན་ལ་ཐུགས་སུན་བཟོ་ཡས་དེ། དེ་འདྲས་ཡིན་བསྡད་དུས་ད་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་དམངས་གཙོའི་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་སྒྲིག་འཛུགས་ཀྱི་ནང་ལོགས་ལ་མི་མང་གིས་འགན་འཁྱེར་དགོས་ཡས་ཅིག་ད་དེ་མ་འཁྱེར་ཀ་མེད་ཅིག་དེ་འདྲ་ཡིན་དུས་གཞི་རིམ་མི་མང་རེ་འབོད་ཀྱི་ལས་འགུལ་ཁང་འདི་མང་ཚོགས་ཀྱི་ནང་ལོགས་ལ་བསམ་ཚུལ་སླེབས་ནས་དྲ་རྒྱའི་ནང་ལོགས་ལ་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་མི་མང་འགན་འཁྱེར་དགོས་ཀྱི་འདུག་ཟེར་ལབ་ཡས་དེ་བསམ་ཚུལ་ཤུགས་ཆེན་པོ་སླེབས་པའི་ཐོག་ནས་གཞི་རིམ་མི་མང་རེ་འབོད་ཀྱི་ལས་འགུལ་ཁང་འདི་དེ་འདྲ་ཅིག་གི་ཐོག་ནས་ད་འགོ་བཙུགས་རེད། 2022་ཀྱི་ཕལ་ཆེར་ཕྱི་ཟླ་བདུན་པ་གཡས་གཡོན་དེ་འདྲ་ཅིག་ལ་ཡིན་ས་ཡོད། ངས་ཏག་ཏག་ཅིག་ཞུ་ཡས་མེད། རེད། དེ་མ་གཏོགས་གཅིག་གིས་ང་ཚོ་མི་མང་ལས་ཀ་མེད་པ་དང་། རེད་བ། ང་ཚོ་རྒྱུན་ལས་མང་པོ་ཅིག་སོ་སོ་ཕྱིའི་རྒྱལ་ཁབ་ལ་བསྡད་ཡོད་རེད། སོ་སོའི་ཁྱིམ་ཚང་སོ་སོ་གི་ལས་ཀ་རེད་བ། ཡོད་རེད། ལས་ཀ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། གཞི་རིམ་མི་མང་རེ་འབོད་ཀྱི་ཚོགས་མི་300་ཙམ་ཞིག་ཚོགས་པ་ཨ་མའི་འདི་ནང་ལ་ཡོད་རེད། ཁོང་ཚོ་ཚང་མ་ལོ་ལ་སོ་སོ་སོའི་ལས་འགན་དང་ལས་ཀ་ཡོད་རེད་བ། ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་གནས་སྟངས་དེ་འདྲའི་ཛ་དྲག་ཅིག་ཆགས་ཡོང་དུས་དེ་དེ་འདྲ་གཡུག་བཞག་ན་འགྲིག་ས་མ་རེད་ཕྱིན་ནས། མང་ཚོགས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས། ཨ་ནི། ཡ། གནས་སྟངས་དེ་འདྲས་ཅིག་ཆགས་རེད། དེ་འདྲས་ཡིན་དུས་ད་རིང་གཞི་རིམ་མི་མང་རེ་འབོད་ཀྱི་ལས་འགུལ་ཁང་འདིའི་གི་རྒྱབ་ལ་ཆབ་སྲིད་མི་སྣ་དང་དེ་འདྲས་སྐད་ཆ་གྱོན་ཡོད་མ་རེད། དེ་ངས་རྒྱ་ཆེ་མང་ཚོགས་ལ་གསལ་པོ་ཞུ་ཡས་ཡིན། འདི་མི་མང་རང་བཞིན་ལྡན་པའི་གི་ལས་འགུལ་ཁང་ཞིག་ཆགས་བསྡད་ཡོད་རེད། སྲིད་སྐྱོང་གསར་བ་དང་རྙིང་པ་དང་ད་ལྟའི་ལས་ཐོག་སྲིད་སྐྱོང་དང་ཟུར་པའི་གི་རྒྱབ་སྐྱོར་བྱེད་མཁན་གྱི་བཀའ་མོལ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ལོ་ལྔ་རེ་ལྔ་རེ་མཚམས་ལ་འོས་བསྡུ་རེ་རེ་འགྲོ་གི་ཡོད་རེད། སྐབས་དེ་དུས་ང་ཚོས་ཀྱི་འོས་ཀྱི་ཆ་ཤས་ལེན་ཡ་དང་རྒྱབ་སྐྱོར་ཞུ་ཡས་འདི་ང་ཚོ་དམངས་གཙོའི་ནང་ལོགས་ལ་འགྲོ་བ་མིའི་གི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། ད་འདི་མི་གཅིག་གི་མི་ཚེ་གང་ཚང་ལོགས་ལ་སྲིད་སྐྱོང་འདི་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ལབ་ནས་མ་ཉེས་ཁ་གཡོག་བྱེད་པ་ཡིན་ན་འདི་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་མ་རེད། ཁུངས་འཁྱོལ་གྱི་མ་རེད་འདི། དེ་འདྲ་ཡིན་དུས་ད་ལྟ་གི་གཞི་རིམ་མི་མང་རེ་འབོད་འདི་མི་མང་རང་བཞིན་ལྡན་པའི་གི་མི་མང་རང་གི་མ་སྐུལ་དང་བླངས་ཀྱི་ཐོག་ནས་འགན་བཞེས་བྱས། སྒྲིག་འཛུགས་འདི་དེ་འདྲ་གཡུག་བཞག་ན་འགྲིག་གི་མི་འདུག་མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་ཕམ་བཟོ་ཡས་ཀྱི་ལས་ཀ་ཅིག་སྒང་ལ་ད་གང་ལྟར་ཁ་ཕྱོགས་ཤིག་སྒང་འགྲོ་ཡས་རེད་ཤག་དེ་འདྲ་ཡིན་དུས་ང་ཚོ་མི་མང་གིས་འགན་འཁྱེར་དགོས་ཀྱི་འདུག་ཟེར་ནས་ད་འདི་དགོངས་ཚུལ་ཤུགས་ཆེན་པོ་ཕེབས་བྱས། ད་ལྟའི་དུས་ཚོད་འདི་ལ་ང་ཚོ་གཞི་རིམ་མི་མང་ཚོགས་པ་ཨ་མའི་གི་ནང་ལོགས་ལ་ཨ་ནི་ཚོགས་མི་300་ལྷག་ཙམ་ཅིག་དང་། འདིའི་གི་ཡན་ལག་ཞུ་དགོས་རེད། ས་གནས་ཁག་ལ་བྱང་ཨ་རི་ནང་ལོགས་ཀྱི་མངའ་སྡེ་མང་པོ་ཞིག་ནང་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ཡུ་རོབ་ལ་ཡོད་རེད། རྒྱ་གར་ལྷོ་ཕྱོགས་གཙོས་པའི་གི་ཧི་མ་ཅལ་དང་ཡུ་པི་དང་བལ་ཡུལ་རེད་བ། ལ་དྭགས་གཙོས་པའི་ཚང་མའི་གི་ནང་ལོགས་ལ་གཞི་རིམ་མི་མང་ས་གནས་ཀྱི་ད་ཚོགས་ཆུང་དེ་འདྲ་ཡོད་རེད། འདི་ཚང་མ་ལོ་ཨ་ནི་ད་གང་ལྟར་གནས་སྟངས་དེ་འདྲ་ཅིག་གི་འོག་ནས་ང་ཚོ་ད་ལྟ་གཞི་རིམ་མི་མང་རེ་འབོད་ལས་འགུལ་ཁང་འདི་གི་གནས་སྟངས་འདི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འདི་གི་རྒྱབ་ལྗོངས་དམིགས་ཡུལ་དང་ངོ་བོ་དེ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ལ་འདི་རྒྱ་ཆེ་མང་ཚོགས་ལ་གསལ་པོ་ཞུ་ཡས་ཡིན། ད་དེ་ནས་གསལ་པོ་ཞུ་ཡས་གཅིག་ལ་མང་ཚོགས་ཀྱི་ནང་ལོགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་ལྔ་པའི་སྐབས་ལ་གྲོས་ཆོད་བཞག་བྱས་ བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཡས་ཀྱི་གྲོས་ཆོད་བཞག་གནང་རེད། སྤྱི་ཟླ་5པའི་གི་ནང་ལོགས་ལ་ཚོགས་མི་ལྔ་ལ་གྲུབ་པའི་གི་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཟེར་ནས་དེ་འདྲས་ཅིག་བཙུགས་བྱས་གསལ་བསྒྲགས་ཤིག་བཏང་གནང་རེད། དེ་གསལ་བསྒྲགས་དེ་སྤྱི་ཟླ་5པའི་ནང་བཏང་བའི་སྐབས་ལ་ཚོགས་ཆུང་མི་ལྔ་ལ་གྲུབ་པའི་གི་ཚོགས་ཆུང་ཞིག་བཙུགས་ཡོད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་གནང་ཡས་ཡིན། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་གནང་བྱས་དེའི་གི་སྙན་ཐོ་དེ་2024སྤྱི་ཟླ་2པའི་ཟླ་མཇུག་ལ་བྱུང་ན་འགྲིག་གི་ཡོད་བྱས་ནས་དེ་གསལ་པོ་ཞེ་པོ་ཅིག་བཀོད་གནང་ཡོད་རེད། འདི་ལ་འཕྲོས་པའི་གི་ག་ག་ཡོད་མ་རེད། མི་མང་ལ་བསམ་ཚུལ་བསྡུ་རོགས་དང་བཏང་ཤོག་དང་དེ་འདྲས་ཀྱི་དགོངས་ཚུལ་ཡིག་ཐོག་ནས་ཕུལ་ཤོག་ཟེར་ལ་སྤྱི་ཟླ་5པའི་ནང་ལ་དེ་ཁྱོན་ཡོད་མ་རེད། དེ་འདྲ་ཡིན་དུས་གློ་བུར་དུ་ད་ཡང་དགོངས་པ་ག་རེ་འདྲ་བོ་ཅིག་བཞེས་ཡིན་ན། ད་མང་ཚོགས་ཀྱི་བསམ་ཚུལ་ཡོད་ན་ཨ་ནི་ཡིག་ཐོག་ནས་བཏང་ཤོག་ཟེར་ནས་དེ་འདྲས་ཀྱི་གསལ་བསྒྲགས་ཤིག་བཏང་གནང་ཡོད་རེད། ད་འདི་མང་ཚོགས་ཀྱི་ནང་ལོགས་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཚོགས་ཆུང་བཙུགས་བཞག་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་བཙུགས་བཞག་ད་མི་མང་ཕྱི་ཟླ་9པའི་ནང་ལ་ཡང་འཛོམས་དགོས་ཀྱི་ཡོད་ན་མེད་ན་དེ་འདྲས་ཀྱི་དགོངས་ཚུལ་དེ་འདྲས་ཡང་ཕེབས་བསྡད་ཀྱི་འདུག་དེ་དེ་འདྲས་རང་མ་རེད། ང་ཚོས་འདི་ནང་ལོགས་ཛ་དྲག་ལོས་ཁ་ཚ་དགོས་གཏུགས་ཀྱི་གལ་ཆེ་ཆུང་མང་པོ་ཅིག་དབྱེ་བ་དཔྱད་དགོས་ཀྱི་རེད་བསམ་གྱི་འདུག་བཅའ་ཁྲིམས་བསྐྱར་བཅོས་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ད། འོས་བླུག་ཡས་ཀྱི་ཐོབ་ཐང་འདྲ་མཉམ་བཟོ་དགོས་ཀྱི་ཡོད་རེད། ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་གྲུབ་ཆ་དེ་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ད་ལྟའི་དུས་ལ་ད་དུས་ལ་འཚམས་པའི་གི་ཐོག་ནས་དགོས་ཀྱི་འདུག་དང་མི་འདུག་ཟེར་ལ་འདི་དགོངས་ཚུལ་ཤུགས་ཆེན་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ལ་སོགས་པའི་གི་ད་བསྐྱར་བཅོས་མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་འདི་ང་ཚོས་ག་རེ་ཞུ་དགོས་རེད། ང་ཚོས་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་ན། ཛ་དྲག་ཞེ་དྲག་ཆགས་ཀྱི་མི་འདུག་དེ་ཚོ་ཚང་མ་ལོ་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་གནང་བ་གཞིར་བཟུང་གིས་2024གི་སྤྱི་ཟླ་2པའི་ཟླ་མཇུག་བར་དུ་སྙན་ཐོ་བཏང་ན་བསྐྱར་བཅོས་དེ་བཏང་གནང་དགོས་ཀྱི་རེད། དུས་དང་འཚམས་པའི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་དེ་ཚོ་དགོས་མཁོ་ཅན་དེ་ཚོ་གནང་དགོས་ཀྱི་རེད། དེ་བྲེལ་བ་ག་ཡང་མི་འདུག་ང་ཚོས་ཛ་དྲག་ཆགས་ཀྱི་མི་འདུག་ཁྲིམས་ཁང་དེ་སྟོང་པ་བཞག་བཞག་དེ་བཞག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་འདུག་རེད་བ། དེ་མི་མང་གིས་ཏན་ཏན་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཁྲིམས་ཞིབ་པ་ཆེ་བ་དང་ལས་ཚབ་ཡང་བགྲེས་ཡོལ་ལ་ཕེབས་ཚར་རེད། ད་ཁྲིམས་ཁང་འདི་སྟོང་པ་ཆགས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་བསྡད་དུས་འདིའི་གི་ཤུགས་རྐྱེན་མང་པོ་ཅིག་སྒྲིག་འཛུགས་ཁོ་རང་ལ་མར་ག་ལེ་ག་ལེ་ག་ལེ་མང་ཚོགས་མི་མ་བཟོ་ནས་རྨ་ཆུང་ཆུང་ཞིག་བཟོས། རྐང་པ་ལ་རྨ་བཟོས། འདི་ན་ཚ་དེ་ཡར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 ་ཁྱབ་བྱས་མགོ་ཀླད་པ་ལ་སླེབས་བྱས་མི་ཁོ་རང་སྲོག་ལ་ཉེན་ཁ་འདིའི་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་བསྡད་དུས་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ། རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་རེད། འདི་ཚང་མ་ལོ་དམ་བཅའ་ཕུལ་དགོས་ཀྱི་རེད། སྡེ་ཚན་གསུམ་འདི་རྩིས་ཞིབ་སྤྱི་ཁྱབ་འགན་འཛིན། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན། ད་ག་ནང་བཞིན་གྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་འགན་འཛིན་གསུམ་འདི་རང་དབང་ཅན་གྱི་སྡེ་ཚན་གསུམ་གྱི་འགན་འཛིན་གསུམ་ཆ་ལོ་བགྲེས་ཡོལ་དང་ལས་གནས་ནས་རྩ་དགོངས་ཞུས་པ་ཡིན་ན་འདི་ཚང་མ་ལོ་དམ་བཅའ་ཕུལ་དགོས་ཀྱི་རེད། འདི་ཕུལ་སའི་ལམ་ཁ་ཡོད་མ་རེད། ད་རྩིས་ཞིབ་སྤྱི་ཁྱབ་འགན་འཛིན་བགྲེས་ཡོལ་ཕེབས་ཚར་རེད་དེ། དམ་བཅའ་ཕུལ་ས་མེད་པའི་རྐྱེན་གྱིས་ད་ད་ལྟ་ས་མིག་སྟོང་པ་ལྷག་བསྡད་ཡོད་རེད། ད་ལོ་གཅིག་ཙམ་ཅིག་ནང་ལོགས་ལ་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཨ་ནི་བགྲེས་ཡོལ་ཕེབས་ཀྱི་ཡོད་པའི་གནས་ཚུལ་ཞིག་འདུག་བ། དེ་སྟོང་པ་ཆགས་སོང་ན་གནས་སྟངས་ག་པར་ཆགས་སོང་། དེ་འདྲས་བྱས་བྱས་ང་ཚོ་རྩ་དོན་དང་སྒྲིག་འཛུགས་ཀྱི་ལས་དོན་གྱི་སྒང་ལ་ག་ལེ་ག་ལེ་ག་ལེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡས་ཡིན་པ་དེ་ད་གཏན་འཁེལ་བསྡད་ཡོད་རེད། ད་དེ་འདྲས་ཅིག་གིས་ང་ཚོ་འཐུས་ཤོར་མ་འགྲོ་ཡ། སྒྲིག་འཛུགས་ལ་དཀའ་ངལ་མ་འཕྲད་ཡ། སྒྲིག་འཛུགས་ལ་སྦོ་མ་ལུག་ཡ་ཅིག་དེ་འདྲས་ཀྱི་གནས་སྟངས་ལ་གི་འོག་ནས་མང་ཚོགས་ད་མ་ལངས་ཀ་མེད་ཅིག་རེད་བ། ཞུ་འབོད་མ་ཞུ་ཀ་མེད་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་བསྡད་དུས་ད་སྤྱི་ཟླ་9པའི་གི་རིང་མིན་སྤྱི་ཟླ་9པའི་གྲོས་ཚོགས་སྐབས་ལ་རྒྱ་གར་ལྷོ་ཕྱོགས་ནས་ས་གནས་ཁག་ནས་རེད། ད་ག་ནང་བཞིན་ཧི་མ་ཅལ་རེད། ལ་དྭགས་ནས་རེད། ཨ་རི་ནས་རེད། ཡུ་རོབ་ནས་རེད། མང་ཚོགས་མ་ཉུང་བ་ཅིག་རྡ་རམ་ས་ལ་ལ་ཡ་ང་ཚོས་ཞུ་འབོད་ཞུ་ག་ཡ་བཅར་དགོས་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏོར་ག་ལ་མ་རེད། ང་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མ་མཐུན་པའི་ཐོག་ནས་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ག་འགྲོ་གི་ཡོད་མ་རེད། དེ་ངོ་རྒོལ་རྩ་བ་ཉིད་ནས་མ་རེད། དབྱིན་ཇི་ནང་ལོགས་ཨ་པིལ་ལབ་ཀྱི་འདུག་ཨ་པིལ་ལབ་ཡས་དེ་བྱེད་ཆོག་གི་ཡོད་རེད་དེ། དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་འགྲོ་སྟངས་རེད། སོ་སོའི་བདམས་པའི་འགོ་ཁྲིད་ཀྱིས་ཕྱག་ལས་ཏག་ཏག་ཞིག་མ་གནང་བ་དང་སྒྲིག་འཛུགས་ཁོ་རང་ལ་དཀའ་ངལ་འཕྲད་ཡོང་གི་ཡོད་ན་དེ་ཞུ་གཏུག་ཞུ་འབོད་དེ་བྱེད་ཆོག་གི་ཡོད་རེད་དེ། དེ་ཁྲིམས་འགལ་དེ་འདྲའི་ག་གེ་མ་རེད། རེད་བ། དེ་འདྲ་ཡིན་དེ་དུས་ང་ཚོའི་གི་སྤྱི་ཟླ་9པའི་གི་གཏན་ལ་འཁེལ་བའི་གི་མི་མང་གི་ཞུ་འབོད་ཀྱི་ལས་འགུལ་འདི་གཏན་འཁེལ་ཟིན་པ་ཞིག་རེད། འདི་ལ་འགྱུར་བ་རྩ་བ་ཉིད་ནས་མེད་རེད། སྤྱི་འཐུས་རྣམ་པ་ཚོས་ཀྱི་དགོངས་པ་བཞེས་རོགས་གནང་། སྤྱི་འཐུས་རྣམ་པ་ཚོ་གསན་གྱི་ཡོད་པ་ཡིན་ན་ཐུགས་སྣང་ཞིག་གནང་བྱས་དགོངས་པ་བཞེས་རོགས་གནང་། ད་རིང་གྲོས་ཚོགས་ལ་ཕེབས་པའི་སྐབས་ལ་ཉི་མ་10་གྲོས་ཚོགས་ཚོགས། ཁ་སང་སྤྱི་ཟླ་3པའི་ནང་བཞིན་ཕྱག་ལས་རྒྱུན་ནས་མ་གནང་། གཞུང་གི་འགྲོ་གྲོན་ཚང་མ་འཕྲོ་བརླག་བཏང་། ལོག་ཕེབས་ཡས་ཀྱི་དགོངས་པ་མ་བཞེས་རོགས་བྱེད། ང་ཚོ་ཡ་གའི་ཞུ་འབོད་ཞུ་གི་ཡིན། ཞུ་འབོད་ཞུ་བ་འདི་མི་མང་ག་ཚོད་འཛོམས་ཀྱི་ཡོད་པ་ནས་འདི་གི་མི་མང་གི་མཚན་གཞུང་ཁ་པར་ཨང་གྲངས་ངོ་ཐག་ཆོད་པའི་ཐོག་ནས་ང་ཚོའི་འདིའི་ནང་ལོགས་ལ་རྒྱ་མི་གི་སོ་པ་དང་། སྒྲིག་འཛུགས་ལ་མ་དགའ་མཁན་དང་དོལ་རྒྱལ་བསྟེན་མཁན་དང་འདི་འདྲའི་སྣེ་གཅིག་མེད་ཕྱིན་ན་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ད་རིང་རེ་ཞུ་འབོད་ཀྱི་ལས་འགུལ་འདི་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དེ་དུས་སྤྱི་འཐུས་རྣམ་པ་ཚོ་ཕེབས་པའི་སྐབས་ལ་འཆར་གཞི་སྒྲིག་ཡ་དང་དེ་འདྲའི་གི་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ད་ལྟ་ནས་ཞུ་གི་ཡོད། ད་ལྟ་སྤྱི་ཟླ་8པ་ཡ་ཤར་ཚར་ཟིན་རེད། དུས་ཚོད་ག་ལ་གང་འཚམ་ཅིག་ཡོད་རེད། རྣམ་པ་ཚོས་ཀྱི་ད་རེས་ཡ་གའི་ཁ་ཚ་དགོས་གཏུགས་ཀྱི་ཁྲིམས་ཁང་གི་ཁྲིམས་དཔོན་རྣམ་པ་ཚོ་ཕེབས་ཐུབ་ཡས་དང་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སླར་གསོ་གནང་དགོས་ཀྱི་རེད། 2011ལོ་ལ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་བའི་སྐབས་ལ་དམངས་གཙོ་ཀ་བ་གསུམ་དེ་ཆ་ཚང་བ་ཅིག་རྩིས་སྤྲོད་གནང་སོང་བ། དེ་རྐང་ཆག་ལག་ཆག་བཟོས་ནས་རྩིས་སྤྲོད་གནང་ཡོད་མ་རེད་བ། དེའི་གི་སྒང་ལ་ཡར་རྒྱས་བཏང་ཡས་མེད་པ་ཡིན་ནའི་ཡོད་བསྡད་པ་དེའི་སྒང་ལ་ཡར་རྒྱས་བཏང་ཡ། ཡར་རྒྱས་གོང་འཕེལ་འགྲོ་ཡས་མ་གཏོགས་ཅིག་གི་དེ་ཡོད་བསྡད་སྐྱོ་དེ་མར་གཏོར་བཤིག་བཏང་ན་ཏག་ཏག་བསྡད་མ་སོང་བ། དེ་ང་ཚོ་མི་མང་གི་ཁ་བཙུམ་ནས་སྡོད་ཐབས་རྩ་བ་ཉིད་ནས་ཡོད་མ་རེད། རང་བཙན་རྩོད་ཀྱི་ཡོད་རུང་དབུ་མའི་ལམ་རྩོད་ཀྱི་ཡོད་རུང་ང་ཚོའི་སྒྲིག་འཛུགས་དེ་མེད་དང་མི་རུང་གི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་དུས་འདིའི་གི་ཐོག་ལ་ང་ཚོ་རྒྱ་ཆེ་མི་མང་གིས་བློས་བཏང་ག་རེ་བྱེད་དགོས་བྱུང་ནའི་བྱེད་ཡས་ཀྱི་གྲ་སྒྲིག་ཨང་གསར་རེད་ཟེར་ནས་ཞུ་ཡས་ཡིན། མང་ཚོགས་ཀྱི་ནང་ལོགས་ནས་སེམས་ཤུགས་ཞེ་དྲག་འདུག་ང་ཚོ་དཔལ་འབྱོར་གྱི་ཐོག་ལ་ཕྱི་ནས་ང་ཚོ་ལག་པ་ཟད་ས་ཁ་ཁ་ཡོད་མ་རེད། ང་ཚོ་ག་རེ་བྱུང་བ་དེ་རྒྱ་ཆེ་མི་མང་གིས་ཕྱི་གསལ་ནང་གསལ་བྱས་ནས་ཞལ་འདེབས་ཕུལ་དགོས་པ་རེད། ད་ལྟ་ང་ཚོ་ཞལ་འདེབས་བསྡུས་དང་བསྡུ་བཞིན་པ་ཡིན། ང་ཚོའི་རོགས་དངུལ་སྤྲད་མཁན་དང་ཕྱི་ལོགས་ནས་དངུལ་སྤྲད་མཁན་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་རྣམ་པ་ཚོས་ཀྱི་གཞི་རིམ་མི་མང་གི་རེ་འབོད་ཀྱི་ལས་འགུལ་དེ་ཞུ་འབོད་ཀྱི་ལས་འགུལ་དེ་སྤེལ་ཚར་བའི་རྗེས་ལ་ང་ཚོའི་རྩིས་ཁྲ་དེ་ཕྱི་གསལ་ནང་གསལ་བྱས་བྱས་མང་ཚོགས་ལ་ཡི་སྟོན་ཡས་ཡིན་ལ། བཀའ་ཤག་དང་ཁྲིམས་ཞིབ་ཁང་དང་བདེ་སྲུང་ལས་ཁུངས་ལ་ང་ཚོའི་རྩིས་ཁྲ་ངོ་བཤུས་དེ་དགོས་ཀྱི་ཡོད་པ་ན་ཆ་ཚང་ཞིག་ཕྱི་གསལ་ནང་གསལ་བྱས་ནས་ཕུལ་ཡས་ཡིན། དེ་གི་ཐོག་ལ་དོགས་པ་རྣམ་རྟོག་རྩ་བ་ཉིད་ནས་དེའི་རྒྱབ་ལོགས་ལ་དངུལ་སྤྲད་མཁན་དང་དེ་འདྲའི་ཁ་ཁ་ཡོད་མ་རེད་བྱས་ནས་དེ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། མང་ཚོགས་ཀྱི་ཐོག་ནས་ད་ལྟ་དངོས་གནས་ཅིག་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་བྱས་ཞལ་འདེབས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་མི་མང་གི་ཁྲག་བསགས་རྣག་བསགས་བྱས་པའི་དངུལ་དེ་ད་སྒྲིག་འཛུགས་དང་དེ་འདྲའི་དཀའ་ངལ་ཅིག་སྒང་འཕྲད་ཡོང་དུས་ང་ཚོས་ཀྱི་ཨ་ནི་མང་ཚོགས་ཀྱི་ཐོག་ནས་ཞལ་འདེབས་གནང་དང་གནང་བཞིན་པ་རེད་ཤག་ད་ལྟ་ཡིན་ནའི་ཞལ་འདེབས་བསྡུས་དང་བསྡུ་བཞིན་པ་རེད། རྣམ་པ་ཚོ་ཞལ་འདེབས་གནང་འདོད་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ང་ཚོ་གཞི་རིམ་མི་མང་གི་རྒྱུན་ལས་རྣམ་པ་ཚོ་ལ་འབྲེལ་བ་གནང་ནས་འགྲིག་གི་འདུག་ས་གནས་ཁག་ཅིག་ལ་ང་ཚོ་ས་གནས་ཀྱི་ཨ་ནི་འཐུས་མི་དང་རྒྱུན་ལས་ཡོད་རེད། འདི་གས་འདི་གི་བརྒྱུད་ནས་གནང་བ་ཡིན་ནའི་རྣམ་པ་ཚོས་འགྲིག་གི་རེད། དེ་འདྲ་ཡིན་དུས་ས་གནས་ཁག་ཅིག་ལ་ང་ཚོའི་གཞི་རིམ་མི་མང་གི་ས་གནས་ཀྱི་ཚོགས་པ་ཡོད་མ་རེད། དེ་འདྲའི་མེད་དུས་དེ་འདྲའི་མེད་སའི་གི་ས་གནས་ཁག་ནས་རྣམ་པ་ཚོས་ཀྱི་གནང་ཡས་ཀྱི་ཐུགས་འདོད་ཅིག་ཡོད་པ་ཡིན་ན་འདི་ང་ཚོ་རྒྱུན་ལས་ལ་ཡང་འབྲེལ་བ་གནང་རོགས་གནང་། གཞི་རིམ་མི་མང་གི་དྲ་ཚིགས་སྒང་ལ་ངོ་དེབ་སྒང་ལ་ཕེབས་པ་ཡིན་ན་འབྲེལ་བ་གནང་ས་ཞིག་རག་གི་རེད། རྣམ་པ་ཚོ་ལ་འདི་གི་ཐོག་ནས་གནང་རོགས་གནང་ལབ་ནས། འདི་གཅིག་ཞུ་ཡས་ཡིན། དེ་འདྲ་ཡིན་དེ་དུས་རྡ་རམ་ས་ལ་སྤྱི་ཟླ་9པའི་ནང་གི་ཞུ་འབོད་ཀྱི་ལས་འགུལ་འདིའི་སྐབས་ལ་ང་ཚོས་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་བཟང་སྤྱོད་དང་ལྡན་པ་རེད་བ། མི་གཅིག་ལ་ང་ཚོ་འཚེ་བ་བྱེད་ཡས་དང་སྤྱི་འཐུས་རྣམ་པ་ཚོས་ཀྱི་དཀྲོག་གཏམ་གྱི་སྐད་ཆ་དེ་འདྲ་འགྲོ་བསྡད་ཀྱི་འདུག་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་ལ་ཕེབས་ཐུབ་ས་མ་རེད། ཨ་ནི་དཔེ་སྲོག་མགོ་ཐོན་ས་མ་རེད། དེ་འདྲས་ཀྱི་དཀྲོག་གཏམ་གྱི་བཀའ་མོལ་དེ་འདྲ་ཡོང་གི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད་ཕྱིན་ནས་དེ་གསལ་བོ་ཞུ་ཡས་ཡིན། དེ་འདྲ་ཡིན་དེ་དུས་ད་ངས་དེ་ཐབ་ཚང་ནང་གི་ཏོག་ཙམ་དུད་པ་བྱས་བྱས་དེ་ཨ་ལམ་དེ་དུད་པའི་གི་ཨ་ལམ་དེ་སྐད་ཞིག་བརྒྱབ་སོང་། རྣམ་པ་ཚོ་དེ་དགོངས་འགལ་མེད་པ་བྱས་ཞུ་ཡས་ཡིན། དེ་འདྲ་ཡིན་དེ་དུས། ང་ཚོ་མི་གཅིག་གིས་ད་གང་ལྟར་མགོའི་སྐྲ་ལ་ལག་པ་འཆང་ཡས་དང་། ང་ཚོ་ལ་ཟུར་ཟ་བྱེད་མཁན་དེ་འདྲས་མི་མང་ལ་ཁྱད་གསོད་བྱེད་མཁན་དེ་འདྲས་བྱུང་བ་ཡིན་ན་དེའི་རིགས་དེ་ཚོ་ལ་ང་ཚོ་ཁྲིམས་ཐོག་རང་གི་ཐོག་ནས་འགྲོ་ཡས་ཡིན་མ་གཏོགས་གཅིག་གིས་འདི་ལ་ང་ཚོའི་མི་མང་གི་ཁ་ལན་ཚིག་ལན་སློག་ཡས་དང་དེ་འདྲས་ཀྱི་བསམ་བློའི་ནང་རྩ་བ་ཉིད་ནས་མེད། དེ་འདྲས་ཡིན་དེ་དུས་ལས་འགུལ་འདི་གི་བདེ་འཇགས་ཀྱི་ཆེད་དུ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ད་ལྟ་ང་ཚོའི་རྒྱུན་ལས་ཀྱི་ཐོག་ནས། རྒྱ་གར་གྱི་ཁྲིམས་རྩོད་པ་ཞིག་གླ་ཡས་ཀྱི་འཆར་གཞི་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། དེ་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ཡིན། དགོས་མཁོ་བྱུང་སོང་ན་ཁྲིམས་ཀྱི་ཐོག་ནས་འགྲོ་ཡས་ཡིན་མ་གཏོགས་ཅིག་གིས་དེ་ང་ཚོ་བོད་པའི་ནང་ཁུལ་དང་མི་མང་གི་བར་དུ་ལ་འཐབ་རྩོད་རྒྱག་དགོས་ཡས་དང་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། མི་མང་ཡ་གིར་འཛོམས་པ་འདིས་ང་ཚོའི་གི་ཁྲིམས་ཞིབ་ཁང་དེ་སླར་གསོ་དགོས་ཀྱི་འདུག་ཟེར་ལབ་ན་ད་འདི་ཁ་ཚ་དགོས་གཏུགས་ཆགས་ཀྱི་འདུག་དེ་འདྲ་ཡིན་དེ་དུས་སྤྱི་འཐུས་རྣམ་པ་ཚོ་ད་ཕེབས་པའི་སྐབས་ལ་སྤྱི་འཐུས་སྒེར་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་ནའི་རེད། སྤྱི་འཐུས་རྒྱུན་ལས་ཐོག་ནས་བསྣམས་པའི་ད་རིང་སྤྱི་ཟླ་9པའི་ནང་ལ་ཛ་དྲག་གི་ཁྲིམས་ཞིབ་ཁང་འདི་སླར་གསོ་གནང་དགོས་ཀྱི་འདུག་ཞུ་ཡས་དེ་རེད། དེ་འདྲ་ཡིན་དུས་སྤྱི་ཟླ་9པའི་རང་གི་ནང་ལོགས་ལ་ཁྲིམས་ཞིབ་པ་བསྐོ་གཞག་གནང་ཐུབ་པ་བྱེད་དགོས་ཡོད་ཟེར་ལ་འདི་ང་ཚོས་ཞུ་གི་ཡོད་མ་རེད། ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བཅའ་ཁྲིམས་འདི་བསྐྱར་བཅོས་འདི་ངེས་པར་དུ་སྤྱི་ཟླ་9པའི་ནང་གལ་ཆེན་དོན་ཆེན་བརྩིས་བྱས། འདི་ཡིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་འདི་ལས་རིམ་གྱི་ནང་ལོགས་ལ་ད་རིང་བཅུག་གནང་རོགས་གནང་། ཨང་དང་པོ་བཞག་གནང་རོགས་གནང་། འདི་ཁ་ཚ་དགོས་གཏུགས་ཀྱི་ཛ་དྲག་ཆགས་བསྡད་ཀྱི་འདུག་ང་ཚོའི་ཞུ་དོན་གཙོ་བོ་དེ་འདི་ཡིན། དེ་འདྲ་ཡིན་པའི་ཐོག་ནས་ང་ཚོ་ཡར་ཞུ་འབོད་ཞུ་ག་བཅར་གྱི་ཡོད་རེད། འདི་ཁྲིམས་ཞིབ་ཁང་འདི་སླར་གསོ་བྱུང་བ་ཡིན་ན་ང་ཚོའི་གི་མི་མང་གི་དམིགས་ཡུལ་ད་རིང་ཁ་ཚ་དགོས་གཏུགས་གཙོ་བོ་དེ་འདི་ཆགས་བསྡད་དགོས་ཟེར་ལ་འདི་གསལ་བོ་ཞུ་ཅིག་ཞུ་ཡས་ཡིན། དེ་འདྲའི་གི་ཐོག་ནས་ང་ཚོ་ཡར་ལས་རིམ་ཆ་ཚང་ཞིག་བང་བསྒྲིགས་ཟིན་པ་རེད། གཏན་འཁེལ་ཟིན་པ་རེད། དེ་འདྲ་ཡིན་དུས་རིམ་པས་ཀྱི་གནས་ཚུལ་དེ་ཚོ་ཁ་གསལ་རུ་གསལ་རུ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་ཡ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏོར་ག་ལ་ཡི་འགྲོ་གི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས་སྤྱི་འཐུས་བྱེ་བྲག་པ་ཆོལ་ཁ་བྱེ་བྲག་པ་ཆོས་ལུགས་བྱེ་བྲག་པ་ལ་ཞུ་གི་མེད། སྤྱི་འཐུས་45ཆ་ཚང་ཅིག་ལ་ཞུ་གི་ཡོད། རྣམ་པ་ཚོས་ཀྱིས་གལ་སྲིད་ཁྲིམས་ཞིབ་ཁང་འདི་སླར་གསོ་གནང་ཐུབ་ཀྱི་མེད་པ་ཡིན་ན། སྤྱི་འཐུས་བྱེ་བྲག་པ་སོ་སོ་སོའི་དགོངས་པ་བཞེས་རོགས་གནང་། ད་སྤྱི་འཐུས་ཀྱི་ཞབས་བཀྱག་འདི་གང་བཞུགས་མ་བཞུགས་འདུག་བས་རེད་བ། ཁྲིམས་ཞིབ་བསྐྱར་བཅོས་གནང་ཡས་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ཕེབས་ཐུབ་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་གནང་ཡས་འདི་གི་ཐོག་ལ་གསུམ་ཆ་གཉིས་དང་བརྒྱ་ཆ་ག་ཚོད་དགོས་ཀྱི་ཡོད་པ་ཡིན་ན་དེ་གལ་སྲིད་ལོན་གྱི་མེད་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་སུས་ཀྱིས་ང་ཚོ་ལས་རིམ་ཐད་གཏོང་འདི་ང་ཚོ་མི་མང་དོ་སྣང་བྱེད་བསྡད་ཀྱི་ཡིན། འདི་ནང་སུས་དགག་བྱ་རྒྱག་གི་འདུག་གྲངས་ཀ་མང་ཉུང་ག་འདྲས་ཆགས་ཀྱི་འདུག་ད་ཕྱོགས་ག་ནས་དགག་བྱ་སྐྱོན་གྱི་འདུག་འདི་ང་ཚོའི་གི་མང་ཚོགས་ཀྱིས་དོ་སྣང་བྱེད་པའི་ཐོག་ནས་རེད་བ་ལྟ་བསྡད་ཀྱི་ཡིན། དེ་འདྲ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་བྱས་མུ་མཐུད་ནས་སྤྱི་འཐུས་གནང་དགོས་ཀྱི་འདུག་མི་འདུག་རེད་བ། དེ་འདྲ་ཡིན་དུས་ཁྲིམས་ཁང་ལབ་མཁན་དེ་མེད་པ་ཡིན་ན་ཁྲིམས་བཟོ་མཁན་དགོས་ཡ་མི་འདུག་བ། དེ་རིགས་དེ་བས་ཀྱང་དགོས་ཡ་མི་འདུག་བ། འདི་ང་ཚོས་ཞུ་དགོས་རེད། རེད་བ། ཁྲིམས་བཟོ་ལྷན་ཚོགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོས་འདི་ལག་ལེན་བསྟར་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་དགོས་ཀྱི་མེད་ཟེར་ལབ། ཨ་ནི་ཁྲིམས་བཟོ་མཁན་བསྡད་ཀྱི་ཡིན་ཟེར་ལབ་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། དེ། སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་དེ་འདྲས་ང་ཚོ་ཕྱིའི་མི་ལ་འགྲེལ་བཤད་རྒྱག་ག་འགྲོ་བ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ཡ་རེད་ཤག་གལ་སྲིད་ཁྲིམས་ཞིབ་པ་ཆེ་བ་དེ་གས་དེ་གས་བསྐྱར་བཅོས་དེ་ཕེབས་ཐུབ་ཡའི་བསྐྱར་བཅོས་དེ་ད་རེས་མ་བྱུང་བ་ཡིན་ན་རྣམ་པ་ཚོས་བཞུགས་དང་མ་བཞུགས་དེ་དགོངས་པ་བཞེས་རོགས་གནང་ཟེར་ལ་འདི་ད་རེས་འདི་གི་ཐོག་ནས་གསལ་བོ་ཞུ་ཡ་ཡིན། ད་འདི་མིན་པའི་གི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་གནང་བའི་གི་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་འདི་གི་ཐོག་ནས་ད་བསྐྱར་བཅོས་མང་པོ་ཞེ་པོ་ཅིག་ཡོད་རེད། མང་ཚོགས་ནང་ལོགས་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་འོས་ཀྱི་ཐོབ་ཐང་འདྲ་མཉམ་ཞུ་ཡས་དེ་གཅིག་རེད། ཁ་ཚ་དགོས་གཏུགས་ཀྱི་ཁྲིམས་ཁང་སླར་གསོ་གནང་ཡས་དེ་བྱས། དེ་མིན་པའི་གི་དེ་ཚོ་ཚང་མ་ལོ་ད་2024གི་སྤྱི་ཟླ་2པའི་ནང་གནང་བ་ཡིན་ན་འགྲིག་གི་འདུག་ཞུ་ཡས་དེ་རེད། དེ་འདྲ་ཡིན་དུས་འོས་ཀྱི་ཐོབ་ཐང་འདྲ་མཉམ་ཞུ་དུས་བྱང་ཨ་རིའི་ནང་ལ་ཡིན་པ་ཡིན་ན། ད་ལོ་50གི་གོང་དང་ད་ལྟའི་གི་མི་འབོར་གནས་སྟངས་དེ་འགྱུར་བ་ཞེ་དྲག་ཕྱིན་ཚར་རེད། རེད་བ། ད་བརྒྱ་ཆ་50དང་60དང་60འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་བྱང་ཨ་རི་དང་ཡུ་རོབ་ནང་ཡོད་པའི་གི་མི་མང་ཚོ་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་བླུགས་ཆོག་ཡ་ཞིག་འདི་གནང་བཞག་པ་ན་འོས་ཐོབ་ཐང་འདྲ་མཉམ་གཅིག་ཆགས་བསྡད་ཀྱི་འདུག་བ། སྤྱི་འཐུས་ཀྱི་སྤུས་ཚད་ཀྱི་ཐོག་ནས་ངས་ཡག་པོ་ཞེ་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ཀྱི་ཡོད་མཁན་གྱི་ཆོལ་ཁ་གསུམ་གྱི་མི་མང་གི་ཐོག་ནས་བྱང་ཨ་རིའི་ནང་ལོགས་ཆོལ་ཁ་གསུམ་གྱི་མི་དངོས་གནས་ཅིག་ཉམས་མྱོང་ཅན་དང་ཤེས་ཡོན་ཅན་དང་དེ་འདྲ་ཡོད་པ་ན་བླུགས་ཆོག་ཡ་ཅིག་བྱང་ཨ་རིའི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་ཡོད་པ་བདམས་ཆོག་ཡ་ཅིག་གང་ལྟར། འདི་བཟོ་དགོས་ཀྱི་འདུག་དེ་འདྲས་ལ་སོགས་པའི་གི་ད་གང་ལྟར་བསྐྱར་བཅོས་གནང་དགོས་ཡ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ཚང་མ་ལོ་ཨ་ནི་རིམ་པས་ཀྱི་ཚོགས་ཆུང་གི་ཐོག་ནས་གནང་གི་རེད། འདི་ལ་ང་ཚོ་ག་གེ་མི་འདུག་གང་ལྟར་ང་ཚོ་སྤྱི་ཟླ་9པའི་འདི་ནང་ལོགས་ལ་ཁྲིམས་ཁང་འདི་སླར་གསོ་བྱས་ན་མ་གཏོགས་ཅིག་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་ཞེས་བྱས་མི་མང་གི་ཞུ་འབོད་ཀྱི་ལས་འགུལ་འདི་སྤེལ་དགོས་རེད། དེ་འདྲ་ཡིན་དུས། ད་ངས་ཕལ་ཆེར་དེ་འདྲ་ཅིག་ལ་ཞུ་མཚམས་བཞག་པ་ཡིན་ན་ཕལ་ཆེར་ལས་མ་སོང་བསམ་གྱི་འདུག་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཞུ་ཡས་དེ་མི་མང་ཉུང་ཤས་ཤིག་མ་གཏོགས་ཅིག་གིས་ད་དངོས་གནས་ང་ཚོ་མང་མོས་འོས་བསྡུ་བྱས་བྱས་ཐག་གཅོད་ཅིག་བྱས་པ་ཡིན་ན་བརྒྱ་ཆ་ཚད་མཐོ་པོའི་ཐོག་ནས་ད་དགོས་ཀྱི་མི་འདུག་གསུང་མཁན་དེ་ཤུགས་དྲག་ཆེན་པོ་རེད་ཤག་དེ་ང་ཚོ་མི་མང་གི་ཐོག་ནས་ཆོས་དང་དགེ་འདུན་སྡེ་ལ་མ་དགའ་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པ་རེད། བོད་པ་ཚོ་ཧ་ཅང་གི་ཆོས་ལ་དད་གུས་ཆེན་པོ་རེད། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་གྲོས་ཚོགས་ནང་ཡོད་བསྡད་པའི་འདི་གའི་འདི་གི་གནང་བབ་ལ་ལྟ་ནས་ད་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡས་ཀྱི་ལམ་ཁ་ཞིག་གང་འགྲོ་བསྡད་ཀྱི་འདུག་བ། འདི་བཟོ་མཁན་དེ་མི་མང་མ་རེད་བ། དེ་འདི་བཟོ་མཁན་དེ་ད་ལྟའི་གི་ཡོད་བསྡད་པའི་གི་ཆོས་བརྒྱུད་སྤྱི་འཐུས་འདི་གའི་འདི་ཆགས་བསྡད་ཡོད་རེད་བ། དགེ་འདུན་སྡེ་དང་གདན་ས་ཁག་དང་དགོན་པ་གྲྭ་ཚང་དང་ཆོས་ལུགས་སོ་སོ་སོ་ལ་མཚན་ཤས་འགྲོ་གི་ཡོད་པ་ནི་དེ་བཟོ་མཁན་དེ་ད་ལྟ་གྲོས་ཚོགས་ནང་ཡོད་བསྡད་པའི་གི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་འགྲེལ་བཤད་ལོག་བཤད་བྱས་བྱས་མི་མང་གི་ནང་ལོགས་ནས་ཨ་ནི་ཆོས་ལ་དད་པ་མེད་པ་དང་དགེ་འདུན་ལ་སྐུར་བ་བཏབ་ཀྱི་འདུག་ལབ་ཡ་ད་དེ་འདྲས་ཀྱི་མ་ཉེས་ཁ་གཡོག་གནང་བསྡད་ཀྱི་འདུག་འདིའི་རིགས་དེ་ཚོ་རྩ་བ་ཉིད་ནས་ཁུངས་འཁྱོལ་ཡ་ཡོད་མ་རེད། འགྲེལ་བཤད་ལོག་བཤད་སྐྱོན་བྱས། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཕྱི་ཟླ་9པའི་གི་ གྲོས་ཚོགས་ཀྱི་སྐབས་ལ་ཁྲིམས་ཞིབ་ཁང་དེ་སླར་གསོ་བྱེད་ཐུབ་ཡས་ཀྱི་མི་མང་གི་འབོད་སྐུལ་ཞུས་པ་གཞིར་བཟུང་གིས་གནང་ནས་ཕེབས་པ་ཡིན་ན། ང་ཚོ་ཚང་མ་ལོ་བཀྲ་ཤིས་ལོ་ལེགས་རེད། ཞུ་ཡས་ཁ་ཁ་ཡོད་མ་རེད། མང་ཚོགས་ཡིན་པ་ནི་དེ་ནས་ཨ་ནི་ཁོ་ཤར་རྒྱག་སོ་སོ་སོའི་རང་ཡུལ་ཕྱོགས་སུ་ད་གང་ལྟར་ལོག་ཕེབས་ཀྱི་རེད། གལ་སྲིད་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བསྐྱར་བཅོས་འདི་སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོས་ཀྱི་མི་མང་གོམ་པ་གཉིས་པ་རྒྱབ་པའི་གི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དེ་དུས་ཨ་ནི་ཞུ་འབོད་ཀྱི་ལས་འགུལ་འདི་གནས་སྟངས་ཁ་ཕྱོགས་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད་རེད་བ། གོམ་པ་གཉིས་པ་དེ་ག་འདྲ་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི་གི་གོམ་པ་གཉིས་པ་རྒྱག་མ་དགོས་ཡ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་བཞེས་གནང་རོགས་གནང་ཟེར་ལ་འདི་ད་རིང་འབོད་སྐུལ་ནན་པོ་ཞུ་ཡ་ཡིན། འདི་མ་ཞུ་བ་ཡིན་ན་ད་ང་ཚོ་ཕྱི་ལ་ངོ་ལོག་ཆར་བ་ནས་བྱེད་ཁ་ཡོད་མ་རེད། ང་ཚོའི་སྒྲིག་འཛུགས་འདི་དེ་འདྲའི་ཐོག་ནས་བཞག་ཐུབ་མ་རེད་བ། དེ་འདྲ་ཡིན་དེ་དུས་ཨ་ནི། ད་ཕལ་ཆེར་ངས་ད་ག་རང་མཚམས་བཞག་གིན། ཨ་ནི་བསྟན་དབྱངས་ལགས་ཀྱིས་དེའི་གི་ཐོག་ལ་ད་ལྟ་ང་ཚོའི་གི་དེ་རིང་གི་གསར་འགོད་བསྒྲགས་གཏམ་དང་འབྲེལ་བའི་ཐོག་ནས་མང་ཚོགས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ད་ངས་འདི་འདུག་བ་ཞུ་སྤྲོད་དེ་འདྲ་ལྷག་བསྡད་ཡོད་པ་ཡིན་ན་བསྟན་དབྱངས་ལགས་འདི་ལ་ཨ་ནི་ནོ་ག་རེ་ཞུ་དགོས་གསུང་རོགས་གནང་ཟེར་ཞུ་ཡས་དང་། བསྟན་དབྱངས་ལགས་ཀྱི་ཐོག་ནས་ང་ཚོའི་གི་མི་མང་གི་